ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་2025ལོའི་སྤྱི་ལོ་གསར་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་རེས་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་གུས་མོ་ཚེ་རིང་དབང་མོ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ་འཛམ་གླིང་ས་ཕྱོགས་གང་སར་སྤྱི་ལོ་གསར་ཚེས་ཀྱི་ཉིན་མོ་ལ་དགའ་སྟོན་རྟེན་འབྲེལ་ཞུ་བཞིན་པའི་སྐོར་དང་། སྦོལ་ཊིག་རྒྱ་མཚོའི་ནང་གི་དྲ་ལམ་དང་གློག་སྐུད་ལ་ཨུ་རུ་སུས་ཆེད་དུ་གནོད་སྐྱེལ་བའི་དོགས་གཞི་ཡོད་པའི་སྐོར། དེ་བཞིན་མར་ཁོ་རུ་པིའོ་ལགས་ཀྱིས་ཁོང་རང་ཉིད་རྒྱ་ནག་དང་འབྲེལ་གཏུག་བྱེད་ས་ཡི་ཐབས་ལམ་ཞིག་རྙེད་ཐུབ་རྒྱུ་ལ་གདེང་ཚོད་ཡོད་ཅེས་གསུངས་ཡོད་པ་སོགས་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད་པས་རིམ་པས་གསན་གཟིགས་གནང་རོགས། དེ་རིང་གི་ལས་རིམ་ཐོག་མ་དེ་དེ་རིང་2025ལོའི་སྤྱི་ལོ་གསར་ཚེས་ཀྱི་ཉིན་མོ་དེར་སིད་ནེ་ནས་མུམ་བྷའི། ཕེ་རི་སི་ནས་རིའོ་ཌི་ཇི་ནེ་རོ་ལ་སོགས་པ་འཛམ་གླིང་གི་ས་ཕྱོགས་གང་ས་ནས་མི་ཚོས་མེ་ཏོག་གི་ཤོག་སྦག་འབར་གས་དང་ནང་མི་ལྷན་འཛོམས་ཀྱི་ཐོག་ནས་དགའ་སྤྲོ་ཆེན་མོ་ཡིས་སྤྱི་ལོ་གསར་པ་ལ་དགའ་སྟོན་རྟེན་འབྲེལ་ཞུ་བཞིན་པ་རེད། ཨ་མི་རི་ཀའི་ནིའུ་ཡོག་གི་གྲོང་ཁྱེར་ནང་སྐད་གྲགས་ཆེ་བའི་ཊའིམ་སི་ཀོ་ཝེར་ཐང་ཆེན་ཐོག་ལ་མི་ཚོས་ཆར་པ་ཆེན་པོ་ལ་མ་འཛེམས་པར་སྤྱི་ལོ་གསར་པ་ལ་དགའ་བསུ་ཞུ་སར་སླེབས་འདུག་དེ་བཞིན་ལྷོ་ཞི་བདེ་རྒྱ་མཚོའི་ཁུལ་གྱི་རྒྱལ་ཁབ་ནིའུ་ཛི་ལན་གྲོང་ཁྱེར་ཨོ་ཁི་ལན་ནི་འཛམ་གླིང་ཐོག་ལ་སྤྱི་ལོ་གསར་པ་ཐོག་མ་བཞེས་ས་ཡི་གྲོང་ཁྱེར་ཆགས་ཡོད་པ་དང་། མི་ཁྲི་ཕྲག་མང་པོ་གྲོང་ཁྱེར་དེ་ཡི་མེ་ཏོག་ཤོག་སྦག་གི་མཛེས་སྡུག་ལ་ལྟད་མོ་ལྟ་སར་ཕྱིན་འདུག་ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་ལགས་ཀྱིས་དེ་རིང་སྤྱི་ལོ་གསར་ཚེས་ཀྱི་ཉིན་མོར་གཏམ་བཤད་སྤེལ་ཡོད་པའི་ནང་དུ། རྒྱ་ནག་གི་སྡིགས་སྐུལ་ཇེ་ཆེ་རུ་འགྲོ་བཞིན་པ་ལ་གདོང་ལེན་བྱེད་ཆེད། ཁོང་གིས་མུ་མཐུད་ནས་ཐའེ་ཝན་གྱི་རྒྱལ་སྲུང་འགྲོ་གྲོན་ཇེ་མང་བཏང་ནས་དམག་ཤུགས་ཡར་རྒྱས་གཏོང་རྒྱུ་ཡིན་པ་གསུངས་འདུག་ཨ་མི་རི་ཀའི་བདམས་ཐོན་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་ཕྱི་སྲིད་དྲུང་ཆེ་ལ་མིང་འདོན་གནང་ཡོད་པའི་སྐུ་ཞབས་མར་ཁོ་རུ་པིའོ་ལགས་ནི་རྒྱ་ནག་ལ་སྐྱོན་བརྗོད་གནང་མཁན་ཤུགས་ཆེན་པོ་ཞིག་ཡིན་པ་ཡོངས་གྲགས་ཡིན་པ་མ་ཟད། དེ་སྔོན་2020ལོར་རྒྱ་ནག་གཞུང་གིས་ཁོང་ཉེས་ཆད་བཀག་སྡོམ་གྱི་ཐོ་གཞུང་ནང་དུ་བཅུག་ཡོད་པ་རེད། ཡིན་ནའི་ཉེ་ལམ་མར་ཁོ་རུ་པིའོ་ལགས་ཀྱིས་ཁོང་རང་ཉིད་ཕྱི་སྲིད་དྲུང་ཆེ་ལ་བསྐོ་གཞག་བྱས་ཚེ། རྒྱ་ནག་གི་ཉེས་ཆད་བཅད་ཡོད་མེད་ལ་མ་ལྟོས་པར་རྒྱ་ནག་དང་འབྲེལ་གཏུག་བྱེད་སའི་ཐབས་ལམ་ཞིག་རྙེད་ཐུབ་རྒྱུ་ལ་གདེང་ཚོད་ཡོད་ཅེས་གསུངས་ཡོད་པའི་སྐོར་ནོར་བུ་བསམ་འཕེལ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། The threat that will define this century is China. ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་མར་ཁོ་རུ་པིའོ་ཡིས་ཨ་མི་རི་ཀའི་བཟོ་ལས་སྲིད་ཇུས་ཀྱི་ནུས་ཤུགས་བསྐྱར་གསོ་བྱེད་རྒྱུ་དང་། རྒྱ་ནག་ནས་ཚོང་ཟོག་ནང་འདྲེན་གྱི་ཐོག་ལ་རེ་ལྟོས་ཇེ་ཆུང་དུ་གཏོང་རྒྱུར་དམིགས་པའི་ཁྲིམས་འཆར་ཞིག་བཏོན་གནང་ཡོད་པ་དང་། དེ་བཞིན་ཁོང་གིས་རྒྱ་ནག་ལ་དམིགས་བསལ་ཚོང་འབྲེལ་གྱི་ཁེ་ཕན་དེ་དག་ཕྱིར་འཐེན་བྱ་རྒྱུར་རྒྱབ་སྐྱོར་མུ་མཐུད་གནང་ཡོད་པ་རེད། While for over two decades, China འདས་པའི་ལོ་ངོ་བཅུ་ཕྲག་གཉིས་ཙམ་གྱི་དུས་རིང་ལ་རྒྱ་ནག་གིས་ཨ་མི་རི་ཀའི་འཕྲུལ་ལས་རིག་རྩལ་རྐུ་འཁྱེར་དང་། ང་ཚོའི་བཟོ་ལས་ཀྱི་ནུས་ཤུགས་ལ་གནོད་སྐྱོན་དང་། ང་ཚོའི་འཚོ་རྟེན་ལས་ཀ་རྐུ་འཁྱེར་བྱས་ཡོད་ཀྱང་། ང་ཚོས་བརྡ་ལན་གང་ཡང་བྱས་ཡོད་མ་རེད། ཁོང་ཚོས་ང་ཚོའི་ལས་ཀའི་གོ་སྐབས་བསླུ་བྲིད་བྱས་ཏེ། ང་ཚོའི་སྤྱི་ཚོགས་ཀྱི་གཅིག་སྒྲིལ་གཏོར་བཤིག་གཏོང་ཐབས་བྱས་ཡོད་ཀྱང་། ང་ཚོས་ཡ་ལན་གང་ཡང་བྱས་ཡོད་མ་རེད། ད་ཆ་སྐུ་ཞབས་མར་ཁོ་རུ་པིའོ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེར་འགྱུར་ཉེར་ཡོད་པའི་སྐབས་འདིར། ཁོང་གིས། རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་དང་དྲག་པོའི་བཙན་ཤུགས་ཇེ་ཆེར་འགྲོ་བཞིན་པའི་ཁ་གཏད་དུ། ཨ་མི་རི་ཀའི་རྒྱལ་སྤྱིའི་མཐུན་ཕྱོགས་ཀྱི་འབྲེལ་བའི་ནུས་ཤུགས་དེ་ལྟར་ཇེ་མཐོར་གཏོང་རྒྱུར་རྒྱབ་སྐྱོར་ཤུགས་ཆེ་གནང་གི་ཡོད་པ་རེད། China now pursues economic རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ལས་གཞིའི་འོག་ལ་བཤུ་གཞོག་རང་བཞིན་ཅན་གྱི་དངུལ་བུན་བརྒྱུད་ནས་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་བསླུ་བྲིད་བྱས་ཏེ། རྒྱལ་ཁམས་རྒྱ་སྐྱེད་རིང་ལུགས་ཀྱི་སྲིད་བྱུས་ལག་ལེན་བསྟར་གྱི་ཡོད་རེད། རྒྱ་ནག་ནི་ད་ཆ་ཐའེ་ཝན་དང་ཉི་ཧོང་། རྒྱ་གར་ལྟ་བུའི་ང་ཚོའི་མཐུན་ཕྱོགས་རྒྱལ་ཁབ་ཁག་གི་ཐོག་ལ་བཙན་རྒོལ་བྱེད་རྒྱུར་ཉེ་བ་ཞིག་ཏུ་གྱུར་ཡོད་རེད། དེ་དང་ཕྱོགས་མཚུངས་སྐུ་ཞབས་མར་ཁོ་རུ་པིའོ་ནི་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་གི་ཐོག་ལ་རྟོག་ཞིབ་འགན་འཛིན་ལྷན་ཚོགས་ཀྱི་དབུ་ཁྲིད་ཡིན་པའི་ཆ་ནས། ཁོང་གིས་ཧོང་ཀོང་གི་ནང་ལ་དམངས་གཙོ་དོན་གཉེར་གྱི་ལས་འགུལ་ཁག་ལ་རྒྱབ་སྐྱོར་གནང་ཡོད་པ་རེད། རྒྱ་ནག་སྲིད་གཞུང་གིས་སྐུ་ཞབས་མར་ཁོ་རུ་པིའོ་ཡིས་ཧོང་ཀོང་དང་འབྲེལ་ཡོད་གནད་དོན་ཟེར་བའི་ནང་ལ་ཐེ་གཏོགས་ཡོད་ཚུལ་བརྗོད་ནས། ཁོང་གི་ཐོག་ལ་དམ་དྲག་བཀོད་འདོམས་བྱས་ཡོད་པ་རེད། འོན་ཀྱང་སྐུ་ཞབས་མར་ཁོ་རུ་པིའོ་ཡིས་ཤིན་ཅང་གི་ནང་ལ་བཙན་དབང་གིས་ལས་རྩོལ་བཀོལ་སྤྱོད་དང་འབྲེལ་ཡོད་ཚོང་ཟོག་ནང་འདྲེན་ཁག་བཀག་འགོག་བྱེད་རྒྱུ་དང་། དེ་བཞིན་ཡུ་གུར་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་ཕྱོགས་འགལ་བཙན་གནོན་གྱི་འགན་འཁྲི་ཡོད་མཁན་ཚོའི་ཐོག་ལ་ཉེས་ཆད་བཀོད་འདོམས་གནང་རྒྱུར་རྒྱབ་སྐྱོར་ཤུགས་སྣོན་གནང་བཞིན་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཧྥིན་ལན་གཞུང་གིས་བདུན་ཕྲག་གོང་མར་སྦོལ་ཊིག་རྒྱ་མཚོའི་ནང་གི་དྲ་ལམ་དང་གློག་སྐུད་ལ་གནོད་སྐྱོན་ཐེབས་པ་དེ་ལ་ཞིབ་འཇུག་བྱས་པའི་གྲུབ་དོན་ལས། རྒྱ་མཚོའི་སྟེང་ལ་ཅ་ལག་ཞིག་རྒྱང་ཐག་རིང་པོ་ལ་བྲོས་ཡོད་པའི་རྟགས་ཤིག་རྙེད་ཡོད་པ་དེ་ནི་ཨུ་རུ་སུས་གནོད་སྐྱོན་བཏང་བའི་དོགས་གཞི་ཡོད་པའི་སྐོར་བསོད་ནམས་དབྱངས་འཛོམས་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྡོ་སྣུམ་འཁྱེར་བའི་ཨུ་རུ་སུའི་གྲུ་གཟིངས་གཅིག་ཧྥིན་ལན་མཚོ་ཁར་བཀག་ཡོད་པ་དེ་ནི། ཧྥིན་ལན་གཞུང་གིས་བདུན་ཕྲག་སྔོན་མར་སྦལ་ཏིག་མཚོ་འོག་ཏུ་གློག་སྐུད་དང་དྲ་ལམ་བརྐུས་པར་གནོད་སྐྱོན་ཐེབས་པར་ཞིབ་འཇུག་བྱས་པའི་ཆ་ཤས་ཤིག་རེད་འདུག་གཟའ་ཉི་མར་ཧྥིན་ལན་ཉེན་རྟོག་པས་མཚོ་སྟེང་ལ་ཅ་ལག་རིང་ཚད་ཀི་ལོ་མི་ཊར་མང་པོའི་རིང་ཐུང་ཡོད་པ་དྲུད་པའི་རྟགས་སམ་རྗེས་རྙེད་སོང་ཟེར་བ་དེ་དང་། དེ་ནི་ཕལ་ཆེར་ལྕགས་ཀྱུ་ཞིག་ལ་བརྟེན་ནས་ཡིན་སྲིད་ཅེས་བརྗོད་འདུག། Four cables have been broken. We were གློག་སྐུད་བཞི་བཅད་ཡོད་རེད། ང་ཚོས་གནས་སྟངས་དེ་ཚོད་འཛིན་བྱས་ཐུབ་སོང་། དྲི་བ་གཏོང་དགོས་སའི་གྲུ་དེ་ངོས་བཟུང་ཐུབ་ནས་ཧྥིན་ལན་མཚོ་ཐོག་ལ་བཀག་ནས་ཉེས་ཁྲིམས་ཀྱི་བརྒྱུད་རིམ་འགོ་བཙུགས་རྒྱུ་ཡིན་ཅེས་བརྗོད་འདུག། And begin a criminal proceeding. ཧྥིན་ལན་གཞུང་གིས་ཁུག་གླིང་ཕྲན་ལ་ཐོ་འགོད་བྱས་པའི་གྲུ་དེ་ནི་ཨུ་རུ་སུས་ནུབ་ཕྱོགས་ཀྱི་ཉེས་ཆད་ནས་གཡོལ་ཆེད་རྡོ་སྣུམ་ཕྱིར་ཚོང་བྱེད་ཆེད་ལྐོག་ལ་བེད་སྤྱོད་གཏོང་བའི་གྲུ་མང་པོ་ཡོད་པ་ནས་གཅིག་ཡིན་པ་དོགས་པ་བྱེད་བཞིན་ཡོད་པ་རེད། ཨུ་རུ་སུས་ཡུ་ཁུ་རེན་ལ་དམག་ལངས་པའི་རྐྱེན་གྱིས་ནུབ་ཕྱོགས་རྒྱལ་ཁབ་ཁག་གིས་དཔལ་འབྱོར་ཉེས་ཆད་བཅད་བཞིན་ཡོད་པ་རེད། ཨུ་རུ་སུའི་གཞུང་གིས་ཆེད་དུ་གནོད་སྐྱེལ་བ་རེད་ཟེར་བའི་སྐྱོན་འཛུགས་ཐད་ལ་ཐད་ཀར་ལན་འདེབས་བྱས་མེད་པ་རེད། སྦལ་ཊིག་མཚོའི་ནང་དོན་རྐྱེན་ཆུང་ཁག་མང་པོ་བྱུང་གི་ཡོད་པ་ནས། EastLink2ཟེར་བའི་དྲ་ལམ་དང་ཁ་པར་གློག་སྐུད་གསུམ་ལ་གནོད་སྐྱོན་བྱུང་བ་ནི་དོན་རྐྱེན་གཅིག་ཆགས་ཡོད་པ་རེད། ཕྱི་ཟླ་11ནང་སུའེ་ཏན་གྱི་མཚོའི་ནང་ལ་གློག་སྐུད་གཉིས་བཅད་པ་ནི་རྒྱ་མིའི་གྲུ་གཟིངས་ཀྱིས་བྱས་པར་དོགས་པ་བྱེད་བཞིན་ཡོད་པ་རེད། ལོ་སྔོན་མར་ཨིས་ཊོ་ནི་ཡ་དང་ཧྥིན་ལན་གཉིས་དབར་སོལ་རླངས་སྦུབས་དོང་ལ་སྐྱོན་བཟོས་ཡོད་པ་རེད། ཟླ་བ་10ཙམ་གྱི་རྗེས་སུ་རྒྱ་ནག་གིས་ཧོང་ཀོང་དུ་ཐོ་འགོད་བྱས་པའི་གྲུ་གཟིངས་ཤིག་གི་རླུང་འཚུབ་ནང་གཏོར་སྐྱོན་བཏང་སོང་ཅེས་བརྗོད་ཡོད། འོན་ཀྱང་ཧྥིན་ལན་གཞུང་གིས་འགྲེལ་བཤད་དེར་ངོས་ལེན་བྱེད་ཀྱི་མེད་པ་རེད། ཨེས་ཊོ་ནི་ཡ་གཞུང་གིས་མཚོ་ཁའི་ཁྲིམས་དུས་ཚོད་ལ་དཔག་ནས་ཁ་སྣོན་བྱེད་དགོས་ཀྱི་རེད་ཅེས་བརྗོད་འདུག། It can't be by accident. This kind of situations དེ་ནི་སྟེས་དབང་སྒོ་ནས་བྱུང་བ་ཞིག་མ་རེད། གནས་སྟངས་དེ་འདྲ་ནི་ང་ཚོའི་མངའ་ཁུལ་ཙམ་དུ་མ་ཟད། འཛམ་བུ་གླིང་ཡོངས་ལ་རྒྱུན་ལྡན་བྱུང་བ་ཞིག་མ་རེད། ང་ཚོར་འཕྲུལ་རིག་ཡར་རྒྱས་ཕྱིན་ཡོད་ཙང་། ང་ཚོའི་རྒྱལ་སྤྱིའི་ཁྲིམས་བསྐྱར་ཞིབ་བྱས་པ་ཡིན་ན། ང་ཚོའི་ཞིབ་འཇུག་ཚགས་ཚུད་དུ་འགྲོ་རྒྱུ་རེད་ཅེས་བརྗོད་འདུག། To make these investigations more smoothly. གཟའ་པ་སངས་ཉིན་བྱང་ཨེ་ཊ་ལན་ཊིག་ཆིངས་ཡིག་ཚོགས་པས་སྦལ་ཊིག་མཚོ་ཁུལ་དུ་དམག་མི་མང་དུ་གཏོང་རྒྱུ་ཡིན་ཅེས་བརྗོད་འདུག། ཉེ་ཆར་དམག་གི་སྒྲིག་འཛུགས་ཀྱིས་མཚོ་ཁུལ་དུ་མཚོ་དམག་སྦྱོང་བརྡར་བྱས་ཡོད་པ་དང་། དབྱེ་ཞིབ་པ་ཆར་ལི་སི་ལོ་ནི་ཡས་ཕ་སི་ཊར་ནག་གིས་མཚོ་འོག་གི་གློག་སྐུད་ལྟ་བུའི་གཏོར་བཤིག་གཏོང་དུས། དེ་ལ་ལན་འདེབས་བྱ་རྒྱུ་ནི་ཧ་ཅང་རྙོག་འཛིང་ཆེན་པོ་རེད། If you attribute it or you blame. གལ་སྲིད་ཁྱེད་ཀྱིས་དེ་སུ་ཞིག་དང་འབྲེལ་བ་མཐུད་པ་ཡིན་ན། ཡང་ན་སུ་ཞིག་ལ་ཁག་དཀྲི་བྱས་པ་ཡིན་ན་ག་རེ་བྱེད་རྒྱུ་ཡོད། གང་ཡིན་ཟེར་ན། ཉུང་མཐར་ད་ལྟ་ཁྱེད་རང་གིས་རྒྱ་ནག་དང་ཨུ་རུ་སུར་དམིགས་ནས་དེ་ལྟ་བུའི་ཡ་ལན་གྱི་ཐབས་ཇུས་ལག་བསྟར་བྱེད་ཤེས་ཐབས་མེད་པ་ནི་གསལ་པོ་རེད་ཅེས་བརྗོད་འདུག། གཞུང་གི་མི་སྣ་ཚོས་ཟེར་ན། མཚོ་འོག་དྲ་ལམ་གྱི་སྐུད་མིང་ལ་EastLink2ཞེས་པ་དེ་བཟོ་བཅོས་གཏོང་རྒྱུར་ཟླ་བ་8ཙམ་འགོར་རྒྱུ་རེད་ཅེས་བརྗོད་འདུག། ཧན་རི་རི་ཆི་ཝེལ་གྱིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། མཚམས་འདི་ནས་འཛམ་གླིང་གི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ཁ་སང་རེས་གཟའ་མིག་དམར་ཉིན་ལ་བང་ལ་དེ་ཤི་རྒྱལ་ས་ཌ་ཁ་རུ་སློབ་ཕྲུག་སྟོང་ཕྲག་མང་པོ་འདུ་འཛོམས་ཀྱིས་དེ་སྔོན་ཕྱི་ཟླ་7པའི་ནང་དུ་ངོ་རྒོལ་ལས་འགུལ་ལ་དྲག་གནོན་བྱས་ནས་མི་བརྒྱ་ཕྲག་མང་པོ་རྐྱེན་འདས་སུ་ཕྱིན་བཅུག་ནས། སྲིད་བློན་ཟུར་པ་ཧ་སི་ན་གཙོས་པའི་ཁོང་གི་གཞུང་འཛིན་གྱི་འབྲེལ་ཡོད་དཔོན་རིགས་ཚོས་མིའི་རིགས་ལ་ངོ་རྒོལ་གྱི་ནག་ཉེས་བསགས་ཡོད་པ་ལ་ཁྲིམས་ཐོག་ནས་ཉེས་ཆད་ལྗིད་མོ་བཅད་དགོས་པ་མ་ཟད། ཧ་སི་ན་ཡི་སྲིད་དོན་ཚོགས་པ་བཀག་སྡོམ་བྱེད་དགོས་པའི་དགོས་འདུན་བཏོན་འདུག། བང་ལ་དེ་ཤི་སྲིད་བློན་ཟུར་པ་ཧ་སི་ན་ཡུལ་དེར་དྲག་སྤྱོད་བསྟུད་མར་བྱུང་སྟེ། མཐར་ན་ནིང་ལོའི་ཕྱི་ཟླ་8པའི་ཚེས་5ཉིན་ལ་རྒྱ་གར་དུ་བྲོས་བྱོལ་ཕྱིན་ཡོད་པ་དང་། བདུན་ཕྲག་གོང་མར་བང་ལ་དེ་ཤི་རྒྱལ་ཁབ་ཀྱིས་རྒྱ་གར་གཞུང་ལ་སྲིད་བློན་ཟུར་པ་ཧ་སི་ན་ཕྱིར་རྩིས་སྤྲོད་བྱེད་དགོས་པའི་དགོས་འདུན་བཏོན་འདུག། ཨ་རིའི་སྲིད་འཛིན་ཟུར་པ་ཇི་མི་ཁ་ཏར་མཆོག་དགུང་གྲངས་100ཐམ་པའི་ཐོག་ལ་དགོངས་པ་རྫོགས་ཡོད་པའི་གནས་ཚུལ་དེ་ཚེས་30ཉིན་ལ་རྒྱ་ནག་གི་སྤྱི་ཚོགས་དྲ་ལམ་ཝེ་པོ་ཐོག་ལ་གླེང་གཞིའི་ཚ་ཤོས་ཁོངས་སུ་སླེབས་འདུག། ཁ་ཏར་སྲིད་འཛིན་ཡིན་དུས་ཨ་རི་དང་རྒྱ་ནག་བར་འབྲེལ་ལམ་ལ་སྐུལ་འདེད་གཏོང་ཡོད་པ་དེ་ནི་རྒྱ་ནག་ཕྱོགས་ནས་བྱས་རྗེས་ཆེ་ཤོས་ཤིག་ལ་བརྩིས་ཏེ་གདེང་འཇོག་མཐོན་པོ་བྱེད་བཞིན་ཡོད་ཀྱང་། ཐའེ་ཝན་ནང་དུ་དེ་ལས་ལྡོག་སྟེ་སྐབས་དེར་ཁ་ཏར་གྱིས་རྒྱ་ནག་མི་སེར་རྒྱལ་ཁབ་དང་འབྲེལ་ལམ་བཅད་ཡོད་པའི་རྐྱེན་གྱིས། དམ་པ་ཁོང་ནི་ཐའེ་ཝན་རྒྱལ་ཁབ་བཙོང་མཁན་ཞིག་ལ་ངོས་འཛིན་བྱེད་བཞིན་པ་རེད། ཨ་རིའི་ནོར་སྲིད་ལྷན་ཁང་གིས་རེས་གཟའ་ཟླ་བའི་ཉིན་ལ་བརྗོད་དོན་བྱས་ན། སྤྱི་ཟླ་12པའི་ཟླ་འགོ་ཙམ་ལ་རྒྱ་ནག་གིས་འགྲོ་སོང་བཏང་བའི་དྲ་རྒྱ་སིམ་འཛུལ་བྱེད་མཁན་གྱིས་ཨ་རིའི་ནོར་སྲིད་ལྷན་ཁང་གི་གློག་ཀླད་འགའ་ཤས་ནང་དུ་སིམ་འཛུལ་བྱས་ནས་གསང་བ་མིན་པའི་ཡིག་ཆ་འགའ་ཤས་ཉོས་ཡོད་པ་དང་། ནོར་སྲིད་ལྷན་ཁང་གི་ངོས་ནས་ཤེས་རྟོགས་བྱུང་མ་ཐག་དེ་ནི་དྲ་རྒྱའི་བདེ་འཇགས་ཀྱི་གནད་དོན་གལ་ཆེན་པོ་ཞིག་ལ་བརྩིས་ཏེ། ཨ་རིའི་དྲ་རྒྱའི་བདེ་འཇགས་ལས་ཁུངས་དང་འབྲེལ་བ་ཞུས་ནས་དེ་ཡི་ཤུགས་རྐྱེན་སྐོར་ལ་རྟོག་ཞིབ་བྱེད་བཞིན་པ་དང་། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་མའོ་ནིང་གིས་དེ་དོན་ངོས་ལེན་བྱས་མེད་པ་རེད། ཉེ་ལམ་ཚེས་30ཉིན་ལ་སྤེལ་བའི་ཐའེ་ཝན་མི་མང་གི་འདོད་བློའི་ཚོད་རྩིས་ཤིག་ལས། ཐའེ་ཝན་མི་མང་བརྒྱ་ཆའི་ཕྱེད་ཀ་བརྒལ་བས་ཐའེ་ཝན་རང་བཙན་ལ་རྒྱབ་སྐྱོར་ཡོད་པ་དང་། བཞི་ཆ་གཅིག་ཙམ་གྱིས་ད་ཡོད་ཀྱི་གནས་སྟངས་རྒྱུན་གནས་ཐུབ་རྒྱུ་ལ་རེ་བ་ཡོད་པ་རེད། དེའི་ནང་ནས་ཐའེ་ཝན་དང་རྒྱ་ནག་གཅིག་གྱུར་བྱ་རྒྱུ་ལ་འདོད་མོས་ཡོད་མཁན་བརྒྱ་ཆའི་10ཡང་ཟིན་མེད་ཅིང་། རྒྱ་ནག་དམར་ཤོག་གཞུང་གི་སྲིད་དབང་ལ་ཞེན་པ་ལོག་མཁན་བརྒྱ་ཆའི་80ཙམ་གྱིས་བརྒལ་འདུག། ཧྥ་རན་སིའི་རྒྱལ་སྲུང་བློན་ཆེན་གྱིས་ཁ་སང་རེས་གཟའ་མིག་དམར་ཉིན་ལ་X་དྲ་ལམ་ཐོག་ལ་སྤེལ་བའི་བརྙན་ཐུང་ཞིག་ལས། གཟའ་མཇུག་ཏུ་ཧྥ་རན་སིའི་འཕུར་མདེལ་ཞིག་གིས་སི་རི་ཡ་ནང་གི་ཁ་ཆེའི་རྒྱལ་ཁབ་ཀྱི་རྩ་འཛུགས་ཤིག་ལ་འཇབ་རྒོལ་བྱས་ནས་འབར་གས་ཆེན་པོ་བྱུང་སྟེ་མེ་དང་དུ་བ་འཕྱུར་ཡོད་པ་རེད། རྒྱལ་སྲུང་བློན་ཆེན་ཁོང་གིས་འཇབ་རྒོལ་དེ་ནི་ཧྥ་རན་སིའི་མཁའ་དམག་གིས་སྲིད་འཛིན་མཱ་ཁི་རོན་གྱི་བཀོད་ཁྱབ་འོག་ཏུ་སྤེལ་བ་ཞིག་ཡིན་པ་བརྗོད་ཡོད་ཀྱང་། ཁ་ཆེའི་རྒྱལ་ཁབ་ཀྱི་འགོ་ཁྲིད་གང་རུང་ཞིག་ལ་དམིགས་འབེན་བྱས་ཡོད་མེད་གསལ་པོ་བཤད་མེད་པ་རེད། ཁ་སང་རེས་གཟའ་མིག་དམར་ཉིན་ལ་ཕ་ན་མ་ཡིས་ཨ་མི་རི་ཀའི་ས་ནས་བྲོས་བྱོལ་གྱི་བདག་དབང་ཚུར་ལེན་ནས་མི་ལོ་25འཁོར་བར་སྲུང་བརྩི་བྱས་འདུག། མཛད་སྒོའི་ཐོག་ལ་མི་ཚོ་ཡིས་ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཇི་མི་ཁ་ཏར་འདས་གྲོངས་སུ་ཕྱིན་པར་དུས་ཡུན་སྐར་མ་1འི་རིང་ལ་ངག་བསྡམས་ནས་མྱ་ངན་ཞུས་འདུག། རྒྱུ་མཚན་ནི་ཇི་མི་ཁ་ཏར་གྱིས་དེ་སྔོན་སྤྱི་ལོ་1999ལོ་ཡི་སྤྱི་ཟླ་12པའི་ཚེས་31ཉིན་ལ་བྲོས་བྱོལ་དེ་ལ་སྟངས་འཛིན་གྱི་དབང་ཆ་དེ་ཕ་ན་མ་ལ་རྩིས་སྤྲོད་བྱས་ནས་ཆིངས་ཡིག་ཅིག་ལ་མཚན་རྟགས་བསྐྱོན་ཡོད་པ་རེད། ཕ་ན་མའི་སྲིད་འཛིན་གྱིས་ཨ་མི་རི་ཀའི་བདམས་ཐོན་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཕ་ན་མའི་གྲུ་ཡུར་གྱི་བདག་དབང་དེ་ཚུར་ལེན་རྒྱུའི་དགོངས་འཆར་བཏོན་པ་དེ་ལ་དགག་བྱ་ཤུགས་ཆེ་བྱེད་བཞིན་པ་རེད། གྲུ་ཡུར་དེ་ནི་མཚོ་འགག་ཕྱོགས་སོ་སོ་ཡི་བར་ཚོང་ལས་བརྗེ་རེས་དང་དམག་གི་གྲུ་གཟིངས་འགྲིམ་འགྲུལ་སྟབས་བདེ་ཡོང་ཆེད། སྤྱི་ལོ་1914་ལོར་ཨ་མི་རི་ཀས་ཐོག་མར་གསར་རྒྱག་བྱས་པ་ཞིག་ཡིན་ཡང་། ཕྱིས་སུ་སྤྱི་ལོ་1999་ལོར་གྲུ་ཡུར་དེའི་དོ་དམ་གྱི་དབང་ཆ་དེ་ཕ་ན་མ་ལ་རྩིས་སྤྲོད་བྱས་པ་རེད། མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ལྷན་རྒྱས་ནས་མུ་མཐུད་དུ་ང་ཚོའི་ཀུན་གླེང་གི་བགྲོ་གླེང་ལས་རིམ་ལ་གསན་གཟིགས་གནང་རོགས།